རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ད་ང་ཚོ་དེ། འདི་ལ་བ་རམ་པུ་ཉི་མ་གཉིས་པ་འདི་རེད་ར་ཡ། ཨ་ནི་འདི་ལ་དེ་པར་ལར་ཅིག་འདུག་དེ་ཀྲོ་ནི་ཨེ་ཌི་ཌཱས་ཀྱི་སྒང་ལ་འདུག Toni and Guy Salon ལབ་ཡ། ང་ཚོ་འགྲོ་ཡ་ཡིན། པར་ལར་ག་འདྲ་འདུག་ལྟའོ། འདི་སའི་འདི་ཚོ་འགྲེལ་བཤད་རྒྱག་དང་དངོས་གྲུབ་འོ་འདི་ཚོ་གང་བཞག་སྟོན་དང་། ཨུ་ལུ་ངུ་རི་སྐད་ཆ་ལ་བྱུང་། ད་ང་ཚོ་དེ་པར་ལར་ཞིག་འདུག་འདི་ལ། ང་ཚོ་མིག་ལྟ་འོ་ར་པར་ལར་ག་འདྲ་འདུག་འདུག་ཨུ་ལུ་འདི་ཟ་ད། དེ་རེད་ད་པར་ད་འགྲམ་ར་ཡང་ཡོད་ག་འདྲ་བྱུས་ན་ཤི། སྐད་གྲགས་ཚ་ཚ་དུ་ཤི་ར་ཤི་ར། འགྲོ་བ་འདི། ཊའི་གར་ཤོར་སོང་། ཊའི་གར་ཤོར། ཝ་རུན་འདི་གི་འདི་ཧ་མ་སི། འདི་ཝ་རུན་དང་། ད་ལྟ་འདི་ཁོ་སྦྱིན་བདག་འདི་འདི་རེད་ལ། བོ་ལི་ཝུཌ་ལ་ལས་ཀ་བྱེད་མཁན་རེད་འགྲོ་ལ། བོ་ལི་ཝུཌ་མཉམ་དུ་ལ་ཀ་ནེག་མང་པོ་ཡོད་རེད་འགྲོ་ལ་སི་ཡ། འདི་ཅི་ག་འདི་ས་ལུན་འདི་དཔེ་ཡག་པོ་འདུག་ག་རེ་ཡག་པོ་འདུག་ལབ་ན་ཡ་དེ། ནེལ་ཨར་ཊི་ནེལ་ཨར་ཊི་ནེལ་ཨར་ཊི་ཨ་ནི་ཨེགས་ཊེན་ཤན་དེ་ཡོད་སྲིད་པ་རེད་ཡ། ལ་ཤེས་ཡོད་པ་ར། ད་ཨེགས་ཊེན་ཤན་ཡོད་ཀྱི་རེད། ཨ་ནི་འོ་བྱས་ནས་ད་ལྟ་བར་དུ་བ་རམ་པུ་ལ་ཡིན་དུས་ང་པར་ལར་ཡག་པོ་འགྲོ་མཐོང་མ་སོང་། གྲིན་ཊི་རེན་ཌི་འགྲོ་ད་ཡིན་མཐོང་ས། ཨ་ནི་གལ་སྲིད་ད་ང་རང་ཚོ་མི་ལྟ་མཁན་ཡོད་ན་དེ་ལ་བི་ཛིཊ་བྱས་ན་འགྲིག་འདུག་དེ་དཔེ་ཡག་པོ་འདུག་ར། ད་ང་ཚོ་ད་ལྟ་གོང་དཔེ་ཡག་གོང་དཔེ་ཆེན་པོ་འགྲོ་ཞིག་འདུག་འདི་ཚོ་བྲིས་ར། ཨ་ལས་འདི་ཇེན་སེག་ཤན་རེད་ཤག་བ་འདི། བ་ཕ་ལོར་འདི་ཕོ་ཅིག་རེད་ཤག་སྒང་ཕ་ལོར་འདི་ད་ལེ་ཌིས་གི་ཅིག་ཡིན་ས་རེད། ང་ཚོ་འགྲོ་ར་དེ་ལྟའོ་ད་པར་ལར། ཁོ་ཚོ་གི་ག་རེ་ཞིག་ན་ད་ཁ་སང་དེ་ཨོ་པེ་ནིང་བྱས་ཚར་སོང་རེད་ཤག་ཊོ་ནི། ཨོ་ཡིན་ས་རེད། ཊོ་ནི་ཀའི། ཊོ་ནི་ཨེན་གའི། ཊོ་ནི་ཨེན་གའི་ལ་ནི་དེ་ཨོ་པེ་ནིང་བྱས་ཚར་སོང་རེད་ཤག་ཤ་ལ་མི་ཚོ་ལྟ་མི་འདུག་ཡ། ཨོ་བྱས་ནས་ཨ་ནི་སྟོན་གི་སྟོན་གི་བྱུང་ལོ། ཡག་པོ་དེ་མི་འདུག་ཡག་པོ་ལྟ་ཡོད་ས་རེད། ལ་ཚང་མ་ཤེས་ཚེ་ང་ཀི་ལིན་ཨབ་བྱེད་ཡ་འགྲོ་ཕ་ཡི་ཅིག་བྱེད། ཨ་ནི་ང་ཨའི་བྲོ་བྱེད་ཡིན་པ། ཨ་ནི་ཡོད་ཡག་པོ་འདུག་ད་ང་ཚོ་ཚོ་ང་རང་ཚོ་ཅིག་ཨེགས་པི་རི་ཡན་སི་ལེགས་ཡོད་དེ་ལོ། ཡག་པོ་དཔེ་འདུག་ཡ། ཨ་ནི་ད་བོད་པ་ལ་མི་ལྟ་མཁན་ཡོད་ཀྱི་རེད། ང་རང་ཚོ་སྐད་ནང་ལ་གལ་སྲིད་དེ་ལ་ཕེབས་རོགས་བྱེད། ཨུ་ནུ་ཁོ་རང་གི་བ་རམ་པུར་འགྲན་ནས་དེ་ཊོ་ནི་ཨེན་གའི་རེད་ཤག་ར། དེ་ལ་མ་སི་བི་ཛིཊ་བྱེད་རོགས་བྱེད་ལོ། ཡག་པོ་དཔེ་འདུག Section. Particular section. This one is only visitors and VIP clients. VIP. འདི་VIP ཀི་ལའི་ཡེན་ཊི་རེད་ལགས་སོ་ཡ། འདི་VIP ཀི་ལའི་ཡེན་ཊི་རེད་ལགས་སོ། ཨོ་ཁེ། འདི་how much? འདི་VIP སེག་ཤན་རེད་ལགས་སོ་ཡ། དེ་ལ་པ་རའི་ཝེཊ་འགྲོ་ཡིན་ཟེར། ནོ་ནོ་འགྲོ་རེད། འདི་ཨོག་སི་ལོ་རེད། གང་ཡིན་ཅིག་ཡིན་ཟེར་དེ། ཨོ་ཁེ། ठीक है। ད་ཁོ་ཚོ་པུ་ར་ཕེ་ཤལ་བྱས་རེད་ཟེར། Parents sister ཁ་ཚ་པོ་རེད། ཨ་ནི་འོན་པ་ལ་ཡོད་ད་ལོ། ཡང་ང་ཚོ་གཞིས་ཆགས་མི་ཡིན་ཚོ་སང་ཉིན་འགྲོ་ན་ཨ་ནི་འོན་པ་ཡོད་རེད་དེ། མཐོང་གི་འདུག Tibetan sister. ཡུ་ཊུབ་དང་ཡུ་ཊུབ་ནང་ལྟ་དུས་ཡ་མི་གཅིག་ང་ཚོ་ལ་ཀ་མེན་ཊི་བཞག་ཀ་མེན་ཊི་དེ་དཔེ་ཡ་རྫུན་མ་ཤེས་མེད། ཡུ་ཊུབ་དེ་ང་ཚོ་ཊི་བེ་ཊན་སིས་ཊར་ལ་བཞག་རེད། ང་ཚོ་ཤི་ཤར་ད་མོ་མིང་ལ་ཨུ་ལུ་དངོས་གྲུབ་ལབ་ལོ། ཁྱེད་ཚོ་ཧ་གོ་མིན་ན་ང་མིང་ལ་ང་མཚོ་མོ་ལབ་རེད། ད་ ད་མི་ཁ་ཤས་སྙིང་རྗེ་ང་ལ་ངག་དབང་ཚེ་ལྷ་ལབ་འདུག་ཨ། མོ་མིང་ལ་ཡིན་ན་དབྱངས་ཅན་སྒྲོལ་དཀར་ལབ་རེད། ངའི་ཨ་ཅག་རྒན་པ་མིང་ལ་ཡིན་ན་བཀྲ་ཤིས་སྒྲོལ་མ་ལབ་རེད། དམིགས་བསལ་ང་ཚོ་ཞིག་གི་ཡུ་ཊུབ་རེད། འདི་ཡུ་ཊུབ་འདི་ཡ་ང་ཚོའི་པ་མ་ཡུ་ཊུབ་མ་རེད་ད། ཡུ་ཊུབ་པི་ལེཊ་ཕོམ་སྒང་ལ་སྡིངས་ཆ་སྒང་ལ་མི་སུ་ཡིན་ནག་པོ་ལབ། ཡིན་ནའི་ཡང་རྫུན་མ་བཤད་མི་ཡོད། ང་ཚོ་ཕ་མ་སྒང་མ་ལབ་རོགས་བྱེད་ལབ། ང་ཚོ་ལ་ང་ཚོ་ཕ་མ་སྒང་ལབ་ན་ཡོད། ང་ཚོ་ཡོད་ཡོད་ཧར་བྱེད་འདུག་དངོས་གནས་ལས་ཡོད། སེམས་པ་ལ་ཡོད་ཡོད་ཕོག་འདུག་དངོས་གནས་ལས་ཕོག་ཡོད་ཡོད་ཕོག་སེམས་པ། ང་རང་ཚོ་ཤི་གང་ལབ་དངོས་གནས་ལས་ཡོད། ང་ཚོ་ཕ་མ་སྒང་ལ་མ་འགྲོ་བ་སྐད་ཆ་དེ་ག་དུས་ན་ང་ཚོ་དེ་ཡུ་ཊུབ་དེ་ངའི་ཕ་མ་བཟོ་རྒྱུ་མ་རེད། ང་ཚོ་ཕ་མ་གཅིག་པའི་མ་རེད་ཡ། ཡུ་ཊུབ་དེ་ང་ཚོ་ཤེས་ཀྱི་རེད། ད་ང་ག་ལ་འོ་བསམ་ནས་དམིགས་བསལ་ང་ལ་ཁ་སང་ནས་སྤུ་གུ་གཅིག་གིས་ཀ་མེན་བྲིས་ཤག་ངའི་པ་ཕ་སྒང་ལ་ཀ་མེན་བྲིས་ཤག་ད་འོ་དེ་ལ་འོ་བསམ། ད་པ་ཕ་སྒང་ཀ་མེན་བྲིས་ཤག་ང་ད་སྤུ་གུ་དེ་ང་ངོ་ཤེས་མ་སོང་། སྙིང་རྗེ་མཚན་ཆུ་ཚོད་12་དེ་མ་ང་ཚོ་ང་ཉལ་སྡོད་ཡོད། ང་ཚོ་ད་ཡུལ་གན་ན་སླེབས་སྤུ་གུ་བྱོས་ཡ་གུང་སེང་སླེབས་སྡོད་རེད། ང་ཉལ་སྡོད་ཁོང་ཚོ་སྐད་ཆ་ཡོད་བཤད་བསྡད་ཤག་དགོང་དག་མཚན་ཆུ་ཚོད་12་འོ་དེ་མོ་ཡི་ལས་ད་ཚོད་12་ལ་ག་རེ་སྐད་ཆ་བཤད་ཡིན་མིན་མོ་ཡི་ལས། ང་ཉལ་སྡོད་གཉིད་ཡོད་སྐྱིད་པོ་ཁུག་སྡོད་ཡོད། དངོས་གནས་ལས་ད་མོ་ཡི་ལས་གཡང་འགྲོ་འདྲི་ཤིག་ད་ཨ་འདི་རོ་ང་ཚོ་ཝི་ཀེན་འགྲོ་རེད། ད་སྤུ་གུ་གུང་སེང་ལ་འགྲོ་རེད། ད་འོ་དེ་བས་ད་སྐྱིད་པོ་བྱུང་མ་སོང་དྲང་པོ་ཤོད་ར། ད་སྐྱིད་པོ་ད་ང་འགྲོ་ར། ད་སེམས་པ་ན་ག་ཕིལ་ལས་ད་སྐྱིད་པོ་མ་བྱུང་གི་འགྲོ་ཡ། གཅིག་བལྟས་ན་དམ་ཡང་ང་ཚོ་ཕ་མ་འགྲོ་ལ་མི་འགྲོ་ཡོད་མ་རེད་ཡ། ནང་ལ་འདི་གི་ལས་ཀ་ཡོད་ལ་ནས་དེ་ཡི་སྐྱིད་པོ་མེད་གི་ཆ་ར། ད་དུས་འདི་ག་ལ་འདྲ་པར་ད་མི་དེ་ཀ་མེན་སྤྲད། ང་ཚོ་པ་ཕ་ལ་ཀ་མེན་སྤྲད་ཤི་ད་ཡ། ཀ་མེན་སྤྲད་ད་ཀ་མེན་སྤྲད་མཁན་མང་པོ་བྱུང་ས་ར་བྱུང་ཡ། ད་ཡིན་ནའི་ད་དེ་ཚོ་ལ་ད་གདོང་པ་མི་འདུག་ད། གདོང་པ་ཡོད་མ་ར། གདོང་པ་མེད་ནས་ད་ང་ཚོ་ལན་རྒྱག་མ་རྒྱག་ཆོ་མི་འདུག་བསམ་ས། ད་ད་ནི་འདི་ད་ཡ་མི་དེ་ཀ་མེན་སྤྲད་མཁན་དེ་གདོང་པ་ད་པུ་ར་འདུག་ར། ད་ང་འགྲོ་ཡིན་ན་ད་ངའི་ཕྱི་རྒྱལ་བ་ལ་འགྲོ་རེད་བསམ་ས། ངའི་ཨིན་སི་ཊ་གྷ་རམ་ད་ཚང་མ་ནང་ལ་ཊེག་བྱིན་པ་ང་ཚོ་ད་ག་དྲིན་དྲིན་ཁྱད་པར་མི་འདུག་ར། ཨ་ནི་ངའི་ཕ་མ་ལ་དྲིས་ར། ད་ང་ཚོ་སེམས་པ་ད་སུས་ནས་སེམས་པ་བློ་ཕམ་པོ་བྱུང་ས་ར་ཡ། ཨ་ནི་ཊེག་བྱིན་ནི་ཡོད་ད། མི་ད་ཡ་ཅི་མ་ག་ད་ཕྱི་རྒྱལ་རེད་བསམ་ས། ཁོ་ཚོ་ཡི་ལ་ན་ད་ཕྱི་རྒྱལ་ཡིན་གྱི་མ་རེད། ད་དེ་ག་ན་རྒྱ་གར་ནང་ལ་དམག་མི་འགྲོ་ཡིན་གྱི་རེད་ལབ་ས་ཡ། ཏག་ཏག་ཁོ་ར་ཁོ་ཅིག་སྤུན་ཀྱག་བུ། སྤུན་ཀྱག་བུ་མཉམ་དུ་འབྲེལ་བ་བྱུང་སོང་། ང་ཚོ་སྤུན་ཀྱག་བུ་མཉམ་སྐད་ཆ་བཤད་ཡ་བྱེད་མ་བྱེད་ཅང་ཅི་ལ་ས་དམག་མི་འདུག་ར། དམག་མི་ཝན་བི་ག་ཟེར་ཤག་ཡ། ཨ་ནི་ཝན་བི་ག་ཨ་སམ་བུ་རེད་ཤག་ཨ་སམ་ནས་རེད་ཤག་ར་ཡ། ཨ་ནི་གཞིས་ཆགས་འདི་མེའོ་ནས་རེད་ཤག་དེ་ནས་མོ་སྐད་ཆ་བཤད་རེད་ར་ཡ། ཨ་ནི་དེ་ར་འདྲི་ཤེས་ཡ་ད་ཡག་པོ་ཡོད་ས་རེད། དེ་འདི་སྙིང་རྗེ་མཚན་ཆུ་ཚོད་12་ལ་ཁོང་ཚོས་ནམ་བར་ཡོད་ཐབས་ཤེས་བཏང་ཤག་ནམ་བར་རག་མི་འདུག་བུ་དེ་ཅི་ཡ། རག་མ་སོང་། མེན་ཐབས་ཤེས་ངས་བཏང་ཡིན། བུ་དེ་ངས་ཡོད་ཅོ་བལྟ་ཡོད་ན་ལོ། མེན་ཐབས་ཤེས་ཡིན་ཡ། སི་ཊོ་རི་བཏང་ཡིན་པ་ཡ། སི་ཊོ་རི་བཏང་ཡིན། སི་ཊོ་རི་བཏང་ཡིན་ཡ། ང་པའི་སི་ཊོ་རི་བཏང་ཡིན། མི་གཅིག་མེ་སེ་ཇི་སླེབས་རེད་བསམ། ངས་ཡང་སུ་གང་ཅིག་ང་ལ་མེ་སེ་ཇི་སླེབས་མ་སོང་། སྙིང་རྗེ་ཁོང་ཚོས་ཐབས་ཤེས་ཡོད་བཏང་ཤག་ཐབས་ཤེས་ནམ་བར་རག་མི་འདུག་ཡིན་ནའང་ངས་འདྲ་བོ་ཅིག་ཐབས་ཤེས་ག་རེ་བཏང་ན་རག་རེད་ད་ལོ། ཁྱོད་ཚོ་སེམས་ཁྲལ་མ་བྱེད་ལོ། འོ་འདི་ལ་ཡིན། ད་ང་རང་གི་ལ་སི་ཐབས་ཤེས་བཏང་དུས་སྙིང་རྗེ་ང་རང་དམག་མི་སྐུ་ཆང་པོ་བྱོས། ད་འོ་དེ་ང་ལ་ནམ་བར་བསྐུར་སོང་ཡ། ང་མིང་ལབ་ཡིན་མེད། མིང་ལབ་ཡིན་མེད་ཡ། ནམ་བར་བསྐུར་སོང་། ནམ་བར་གི་ཐུ་རུ་ཀོན་ཊེག་རག་སོང་ལོ། ཁྱོད་རང་ཅི་ལོ། མིང་ག་རེ། མི་འགྱུར། བསྟན་འཛིན་མིང་། ཚིག་མི་འགྱུར་རེད་ཤག་ར་ཡ། ཡིན་ཡང་ང་ཚོ་ད་ང་རང་ཚོ་གི་ཊི་བེ་ཊན་སིས་ཊར་ལ་ཡ། པར་ད་ཡོད། པར་ད་ཡོད་ན་ཞིག་ང་ཚོ་སྤུན་ཀྱག་ཚང་མ་ཅིག་ཨིན་སི་ཊ་གྷ་རམ་ནང་སི་ཊོ་རི་ད་ཡོད་ར། ཡིན་ཡང་ང་ཚོ་ལ་མི་ངོ་ཤེས་ཀྱི་ཡོད་དེ་རེད་ལབ་ནས་ལབ་མཁན་བྱུང་མ་སོང་། མི་ཕར་ཕྱོགས་དེ་ལ་ཡ་ལབ་མཁན་བྱུང་ཤག་ཁྱོད་པར་ད་འདུག་ད་ཁོང་ཚོ་གིས་ཁྱོད་ག་རེ་བྱེད་ཡིན་པས། ད་ཕར་ཕྱོགས་དེ་ང་ཚོ་ལ་ཀོན་ཊེག་བྱེད་འོ་ར། དྲང་པོ་བཤད་ན་དངོས་གནས་བྱས་ན་འགྲོ་སྟངས་ཡིན་ན་ཕར་ཕྱོགས་དེ་ང་ཚོ་ཀོན་ཊེག་བྱེད་འོ། ཡིན་ཡང་ཁོ་ཀོན་ཊེག་བྱེད་ཡོད་མ་རེད་ད་ང་ཚོ་ལ་ར། ཁོ་ཡིས་ང་ཚོ་ལ་ཕོན་བཏང་ཡོད་མ་རེད་ད། ཁོ་གིས་ད་ག་རེ་ཐོག་ནས་བྲིས་ཡིན་ན་ཧ་གོ་མ་སོང་། ང་ཚོའི་སྤུ་གུ་དེ་ངོ་ཤེས་ཀྱི་མེད། རྒྱ་བ་ན་གི་ས་ཁོ་ངོ་ཤེས་མེད་ལས་ན་དེ་ན་མེད་ཡ། ཁོ་ཡང་ང་ཚོ་ངོ་ཤེས་ཀྱི་ཡོད་རྒྱུ་རེད། ང་ཚོའི་ཁོ་ངོ་ཤེས་མེད། ཡིན་ཡང་ཁོ་ཡང་ཨམ་ཅོག་ནང་བླུག་ངེས་ར་རེད་ཡ། ཁོ་ཚོ་ལ་ཨེ་འདི་འདི་ལབ། ཁོ་ཚོ་པཱ་ལགས་ཨེ་འདི་འདི་ལབ་ལ་བླུག་ངེས་ར་རེད་ཡ། ངོ་ཤེས་ཁོ་ཡི་བྲིས་རེད་བསམ་གྱི་འདུག་ངའི་ཀ་མེན་འདི་ཡ། ངོ་འདི་ལ་ཡ་ཀ་མེན་འདི་ཁོ་ཡི་འདི་བྲིས། ཡིན་ནའི་ང་སྤུ་གུ་དེ་མཐོང་ཡོད་བར་མེད། ཡིན་ནའི་ང་དམག་མི་ད་ངོ་ཤེས་པ་ཡོད་ཡ། འཆམ་པོ་ཡོད། ཡིན་ནའི་ང་སྤུ་གུ་དེ་མཐོང་ཡོད་མེད། སྤུ་གུ་དེ་ང་ངོ་ཤེས་ཀྱི་མེད། ཚེ་རིང་འགྱུར་མེད་ལབ་ཡ། མ་རེད་ད་ཁོ་ཡང་ང་ཚོ་ད་ངོ་ཤེས་མ། ཁོ་མེད་ང་ཚོ་ངོ་ཤེས་ཀྱི་མ་རེད། ངོ་ཤེས་ཀྱི་དེ་ཡོད་མ་རེད། ངོ་ཤེས་མ་རེད་ད། ང་ཡོད་ད་ང་ཚོ་ཡི་སྐད་ཆ་ཡ་བཏང་མ་བཏང་ཡ་བཏང་མ་བཏང་ཕྱིན་ཡ་ལ་ས་ཡ་གོ་ས། མི་དེ་གི་ཀློ་སི་ཕི་རེན་ཌི་གིས་ཁོ་ལ་དྲིས་ལ་ཁོ་གིས་དྲིས་རྒྱུ་རེད་ཤག་ཀློ་སི་ཕི་རེན་ཌི་དེ་ཡོད་ང་ཚོ་སུ་ཡིན་མེད་ང་ཚོ་ཧ་གོ་གི་ད། ཐ་མ་དེ་ཚོ་ང་ཚོ་མི་དེ་ཡོད་100%ཡོད་ང་ཚོ་མི་དེ་རེད་ཤག་ལ་ང་ཚོ་མཛུབ་གུ་བཙུགས་ཀྱི་ཡོད། གཙོ་བོ་དེ་མ་ཤེས་ཁྱོད་ཀྱིས་ཡོད་ཨེ་འདྲ་ག་དྲིས་ཀྱི་ག་རེ་ཁྱོད་ཀྱིས་ཁོ་ལ་ཨེ་འདྲ་དྲིས་ཨེ་འདྲ་དྲིས་ལབ་རྒྱུ་མ་ཤེས་ཡོད། ཁོ་གིས་ད་ང་དྲིས་རྒྱུ་མ་རེད། ག་རེ་དྲིས་ལབ་རྒྱུ། ད་བུ་དེ་ལ་དྲིས་ལབ་རྒྱུ་ལ་ཨེག་ཛམ་པལ་བཞག་གོ་ད་བུ་དེ་ཚེ་རིང་འགྱུར་ཁྱོད་བྱེད་ལ་ང་བུ་དྲིས་ངེས། མི་དེ་ལབ་ངེས་དེ་ང་རེད་ད། ཁོ་ལ་དྲིས་ལབ་རྒྱུ་རེད་ད་ང་སུ་མོ། བུ་དེ་པས་ག་ནས་མི་འོང་འདྲ། བུ་དེ་པས་གཞིས་ཆགས་མི་འོང་རེད་ད། ར་སུ་ལ་ཡོད་གོ། ད་ཧ་མ་རེད་ད། དམིགས་བསལ་ང་ག་ལ་མེད། ཚེ་རིང་མི་འགྱུར་ལ་ལ་ཡ་ད་ལི་ཁོ་རང་ནུས་འཇོན་བྱེད་ས་རེད། ང་ཡིན་ནི་རྫུན་མ་ཤི་མེད། ང་ཚོ་ཕ་མ་ག་ང་དྲིས་ན་ཡ་དངོས་གནས་ལ་ང་ཚོ་ཡོད་དེ་མ་ཁ་རབ་ཆགས་འདུག་དངོས་གནས་ལ་དཀོན་མཆོག་གསུམ་ཡ། ང་ཚོ་ཕ་མ་མ་ལབ་རོགས་རེ་བྱེད་ལ་ཡ། ང་ཚོ་གང་ལབ། ང་ཚོའི་ཡུ་ཊུབ་རེད་ར། ང་ཚོ་སྤུན་ཀྱག་བུ་མོ་བཞིའི་ཡུ་ཊུབ་རེད། ང་ཚོ་གང་དེ་རིང་དེ་ང་སའིཌ་ལ་པར་བཞག་ཡིན། བུ་དེ་ཅི་ཡ་པར་བཞག་ད་ཅི་བཞག་ཡིན། ཁོ་རང་ཞབས་འདྲེན་ཞུ་དུ་ཅི་ཞུ་ཡིན། ཁོ་ལ་ཁོས་ངའི་པ་ཕ་ག་འགྲོ་ཤི། ངའི་པ་ཕ་ག་མ་འགྲོ་རོགས་ཤིག་ངའི་པ་ཕ་ཡ་རྫུན་མ་ཤི་མེད། དངོས་གནས་ད་ལྟ་བར་དུ་མི་ལ་ཡ་དེ་འདྲའི་བསམ་བློ་བཏང་ཡོད། ཡ་ཁོ་རང་གིས་ཡག་ག་མ་ཞུ་ཡ་སྡུག་ག་ཅི་བཤད་ལས་ཀ་ག་རུ་ཡོད་མ་རེད། ངའི་པ་མ་ཡ། པཱ་ལགས་དང་ ང་ཚོ་ཡ་ཅི་ད་ནི་ཡ་མི་ཕ་ཆོས་དུ་ཡ་ཕ་ལ་གནོད་སྐྱེལ་བྱ་རྒྱུ་མེད། མཐོང་མྱོང་བས་མེད། ཁ་སང་ཕར་སི་ཊི་ཊའིམ་མཐོང་སོང་ད། དངོས་གནས་ལས་ར་ཡ་དྲང་པོ་བཤད་ན་ཕར་སི་ཊི་ཊའིམ་མཐོང་སོང་། ཁ་སང་ཀོ་མེན་ཊི་ར་ཕར་སི་ཊི་ཊའིམ་མཐོང་སོང་ར་ཡ། གཞན་པ་གནོད་སྐྱེལ་བྱ་རྒྱུ་བས་མེད། ཁོ་རང་གི་བྲིས་དེ་ཁོ་ལོན་འདྲི་ཤོར། དངོས་གནས་ལས་ལོན་འདྲི་ཤོར་ར། ཡིན་ཡང་མ་བྲིས་ངེས་ནས་བསམ་བློ་རྒྱ་བཏང་དགོས་ར། ད་ཁྱོད་རང་དངོས་གནས་ལས་ཁྱོད་རང་བི་ཌི་ཡོ་དེ་ཁྱོད་རང་ད་ག་རེ་རེད། ཁྱོད་གྲོགས་པོ་བར་དུ་བེ་རེད་ཡ། ཡིན་ཡང་ལོན་འདྲི་ཤོར་རེད། ཡིན་ཡང་ང་ཁྱོད་རང་ག་ཅིག་པར་འདི་བཞེངས་ཡ་ཡིན། མིང་ལ་ཚེ་རིང་མི་འགྱུར་རེད། ཁོ་མིང་ལ་ཡ། ལགས་ན་ང་ཚོ་སྐད་ཆ་བཤད་དུས་སྐབས་སུ་ཁོ་ཡི་ག་ལབ་དགོས་རེད། ང་ཁྱོད་ཚོ་མཉམ་དུ་ཀོན་ཊེག་བྱེད་འོ་བསམ་སོང་། ང་ལ་རོགས་པ་མང་པོ་ཅིག་གིས་པར་ཁྱོད་ཁོང་ཚོ་ལ་ག་རེ་བྲིས་ཡིན་པས་ཨིན་དེ་ལ་ལ་ངས་ཇོ་ར་ཅལ་རེད། པུ་ར་ཅལ་པུ་དེ། པུ་ར་ཁོ་རང་གི་ཅལ་རེད་ར། འོ་དེ་ལ་ཡི་ད་ང་ཚོ་ཕ་མ་གང་ལ་མ་འགྲོ་རོགས་བྱེད། ང་རང་ཚོ་གང་ག་རེ་ལབ་ན་ལབ། ང་ཁྱད་པར་སྤུ་ཙམ་མི་འདུག་ངའི་པཱ་ལགས་ཨ་མ་གིས་གནོད་སྐྱེལ་བྱ་རྒྱུ་སུ་གང་ཅིག་ལ་ཡོད་མ་རེད། དངོས་གནས་ལས་འགྲོ་ཡ་ཡིན་ན་ཌའི་རེག་དེ་ཀོན་ཊེག་བྱེད། ང་ལ་ཀོན་ཊེག་བྱེད། མོ་ལ་ཀོན་ཊེག་བྱེད། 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 ཁ་པར་ཨང་གྲངས་དགོས་ན་ང་ཚོ་ཁ་པར་ཨང་གྲངས་སུ་ཡིན་ནའི་བྲིས་རེད། འོ་དེ་ལ་ཡིན་ན་ཕ་མ་ལ་འགྲོ་ན་ཞེ་ཡི་མེད་ལ་ཁུ་ཆུ་གསུམ་ཞེ་ཡི་མེད་ཡོད། འོ་ནོ་ལས་ང་ཞ་ང་རང་ཚོ་ནད་ཁྱོག་ས་མ་རེད། གལ་སྲིད་ཁྱོད་རང་ཕ་མ་གང་འགྲོ་ན་ཁྱོད་ནད་ཁྱོག་རེད། འོ་དེ་གཅིག་བསམ་བློ་བཏང་ར་ཡ། མི་ལ་མཛུ་གུ་གཅིག་མ་བཙུགས་ངེས་ནི་མཛུ་གུ་ལྔ་དེ་སོ་སོ་རང་ལ་བཙུགས། འོ་དེ་ལ་ངས་འགྲོ་ས་ར་ཡ། ད་ཁྱོད་ཚོ་གཉིས་གཅིག་ལ་ཡོད། ད་འོ་དེ་ང་ད་ཞེ་དྲག་སྐད་ཆ་ལབ་མེད། ང་ངའི་ལ་འདི་ད་ང་ཡི་སའིཌ་ལ་པར་བཞག་ཡོད། ང་ཁྱོད་ནང་འགྲོ་མ་སོང་། ཨ་ནི་ཀློ་སི་ཕི་རེན་ཌི་དེ་ལ་ཁ་ལ་ལ་བསམ་བློ་ཡག་པོ་བཏང་བྲིས་ལོ། ངོ་ཤེས་ཀྱི་ཡོད་ད། ངོ་ཤེས་ཀྱི་ཡོད་ད་ལོ། སྤྱང་པོ་མ་ཆགས་མ་ཤེས། སྤྱང་པོ་མ་ཆགས་མ་ཤེས། ཁྱོད་རང་གི་ཅལ་མང་པོ་ཆགས་སོང་ད། ངས་ཧ་གོ་གི་ཡོད་ད། ངོ་ཤེས་ཀྱི་ཡོད་ད་བས། ཀློ་སི་ཕི་རེན་ཌི་ཡ། དེ་ན་ཡག་པོ་ཞིག་དེ་ངས་སྒྲུང་མགོ་ནས་ཞིག་ངས་འདི་ན་ཤེས་ད་ལོ། ང་ད་དེ། ང་རྒྱུ་མོ་ཆུ་དུ་ད་སྒྲུང་ཤེས་ར། ང་ཚོ་ཡུ་ཊུབ་ལྟ་ངེས་པའི་ཧང་སང་གི་ར། འོ་ནས་ལས་མགོ་ཡུ་འཁོར་འཁོར་ད་ལོ། གཟབ་གཟབ་བྱེད་མ་ཤེས། ནང་མི་པུ་ར་ཁྲིད་ལེ་ཡིན་ད་འདི་ན། ད་ལྟ་གཅིག་གི་པར་བཞེངས་ཡོད། ད་ལྟ་ཁྱོད་རང་བྲིས་ངེས་དེ་ཅིག་པར་བཞེངས། ཞུ་ཞུ་ཙེ་མ་དེ་ན་ར་དེ་པར་ད་བཞེངས་ཡོད། པར་ད་བཞེངས། ཞུ་ཞུ་དེ་ས་གང་དེ། དེ་ས་གང་དེ་མ་ཐུབ་ན་ར། བྱེ་མ་ལེབ་འགྲོ་ཡ་ཕིར་ན། གཉིས་ཀས་ག་ཅིག་པར་བཞེངས་ད་ལོ། ཁྱོད་རང་ཅིག་པའི་པར་ཅིག་བཞེངས་ད་སའིཛ་མ་ཤོང་རྒྱུ་འགྲོ་ཅིག་ཨའོ་ས། མ་ཁྲིད་ངེས་ནས་བསམ་བློ་རྒྱ་བཏང་། མ་གཞི་ཅི་ད་ནི་བོད་པ་བོད་པ་ཕར་ཚུར་ཡ་གནོད་སྐྱེལ་ན་ཡག་པོ་ཡོད་བསམ་གི་མི་འདུག་གོང་ས་མཆོག་བཀའ་སློབ་ཉན་ར། འོ་དེ་ལ་ཡི་ར། ང་ཚོ་ཡིན་ནའི་གནོད་སྐྱེལ་བྱ་རྒྱུ་མེད། ང་རང་ཚོ་འོ་དེ་ལ་ཡི། བོད་པ་གཅིག་གིས་གཅིག་ལ་ག་དུས་ནས་རྐང་པ་མ་འཐེན་རུང་དངོས་གནས་ལས་འདའ་ཨེ་འདི་རྐང་པ་འཐེན་ཨ་སྤྱི་ཚོགས་ནང་ཡོང་གོ་མ་རེད་ཡ། བསམ་བློ་ཡག་པོ་བཏང་བར་ད། ལ་ཡི་དོ་དངོས་གནས་བོད་པ་གཅིག་གིས་གཅིག་ལ་རྐང་པ་ག་དུས་ནས་འཐེན་ཡོད་མ་རེད་ད་ལོ། ཡང་འགྲོ་གཅིག་ལ་ཡི་ད། ང་ད་ཁ་ལོར་ད། མི་བྲིས་ངེས་བྲིས་ངེས་དེ་ད་ལ་ཡིན་པ་བྱེད་ར་ཡ། བྲིས་ངེས་དེ་ད་ཡིན་ར། ད་ང་ཚོ་ད་གཟུགས་པོ་པུ་ར་ད་ལྟ་ཡི་སྒྲུང་འདི་ཤེས་ར། ང་དེ་མ་ར་བྱེད་ཚང་མ་ཚ་བོ་ཡོད་ཨ་འདྲ་ཆ་ཡི་འདུག་ད། ཨ་ནི་མི་འདི་བྱེད་ར། ཨ་ནི་སའིཌ་ལ་བྲིས་ན་ངས་མི་ཞིག་ད་ད་གཙོ་བོ་དེ་མ་ཤོག་ཟེར། ང་མི་འདི་ད་ང་ཡག་བྲལ་ངོ་ཤེས་ཀྱི་ང་། དངོས་གནས་ཁོ་རང་ངོ་ནེག་སི་ཊའིམ་ཡ་ཁྱོད་ཡང་སྐད་ཅིག་བྱིན་ན་འདི་ར་ཡ་ངས་ཞ་ཡི་མེད་ད། ངས་དངོས་གནས་ལ་ནས་ངས་ཧོ་ས་ང་པུ་ར་མགོ་ཚུགས་ཡོད་ད། ང་མི་བྲིས་ངེས་འདི་ཡ། དངོས་གནས་ཁོ་རང་མགོ་ཡོད་ཚུགས་ཡོད། ང་མི་འདི་ཡ་ལ་ངས་འདི་ཡ། བརྒྱ་ཆ་100་ནས་100་ཡ་མི་འདི་རང་རེད། མི་འདི་མ་ཤོད་དོགས་པ་འགྲོ་ས་པོ་མི་འདུག་ཨ་ཡ་མ་རྩིས་སྤྲོད་བཏང་དམག་མི་ལ་མུ་མང་པོ་ཡོད་ར། ད་དམག་མི་ལ་ཨ་ནི་ཨེ་འདྲ་འགྲོ་རེད་ཡ། ད་ལཱ་སི་ལ་ང་ཚོ་དེ་ལ་ད་མི་འདི་ལ་མེ་སེ་ཇི་སྤྲད་བྱེད་ར། ཨ་ནི་ང་ཚོ་ཅིག་ཚིག་ཐོན་མེད་འགྲོ་ཤོད་རེད་ན། ཨ་ནི་འོ་འདི་ལ་སྙིང་ཐག་པ་ནས་དགོངས་དག་